ཚང་མ་ལོ་ལ་ཁམས་བཟང་། ད་དེ་རིང་ངས་དེ་ནས་པང་གདན་འགའ་ཤས་ཅིག་ངོ་སྤྲོད་བྱེད་སྙིང་འདོད་བྱུང་ར། ང་རང་ཏོག་ཙམ་སྣང་བ་འགྲོ་བ་འགའ་ཤས་ཅིག་འཁྱེར་ཡོང་ཡིན་པ། ཨ་ནི་ད་དེའི་རིགས་དེ་ངས་ཁ་སང་དེ་ངོ་སྤྲོད་ཅིག་བྱེད་སྙིང་འདོད་བྱུང་། ད་དེ་ཡིན་པར་ཅིག་ན། དེ་ངས་སྔོན་མ་ནས་ཉོས་བཞག་རྒྱུ་ཅིག་རེད། དེ་དུས་ང་པང་གདན་ཚོན་ཁྲ་དེ་ཙམ་གྱི་ཁ་སོ་ར་བདམས་སྟངས་ཅིག་ཡོད་མ་རེད། དེ་ཙམ་ཡག་པོ་ཧ་གོ་གི་མེད་ར། འདུག་སེ་ཉོས་བཞག་རྒྱུ་ཅིག་རེད། ད་དེ་ཁོ་རང་རྙིང་ཤོས་རུ་ཆགས་རྒྱུ་རེད། པང་གདན་གྱི་མ་ནས། ཨ་ནི། དེ་ད་ལྟ་དེ་ཚོ་ཚང་མ་ལོ་པང་གདན་གསར་པ་གསར་རྐྱང་རེད། ཨ་ནི་དེ་ཚོ་ལ་ངས་པང་ལུང་ཁྱོན་ནས་བསྒར་མི་འདུག་ཨ། ད་དེ་འདྲས་ཅིག་ཡོད་རེད། འདི་པང་གདན་འདི་ཡིན་པར་བྱས་ན་དེ་དབང་ཕྱུག་ཟིན་གྱི་སྒང་ལ་གྱོན་ནས་འགྲིག་གི་རེད། དེ་ནང་བཞིན་སེར་པོ་དང་སེར་དཀར། ཨ་ནི་སེར་སྨུག་དེ་ནས་སྔོ་ནག་ག་རེ་གྱོན་ནས་འགྲིག་གི་རེད་ར། འདུག་སེ་བྱས། དེ་ཚོ་ཏིས་མར་རིང་པོ་ཡོད་པ་བྱས། ཨ་ནི་སོ་སོ་རིང་དྲགས་ཀྱི་འདུག་ན་ཡང་སྒང་ནས་མར་སྟབས་རྩིས་རྒྱབ་བྱས་ནས་འགྲིག་གི་རེད། དེ་གཅིག་ཡོད་རེད། དེ་ཡིན་པས་ན་ཏང་ཏང་ཧང་སང་སྙིང་རྗེ་མོ་རེད། གཙོ་བོ་དེ་ང་ཚོ་པང་གདན་ལྟ་དུས་ག་རེ་དགོས་འདུག་ལབ་ན། ཕར་ཕྱོགས་ཚུར་ཕྱོགས་དང་དཀྱིལ་མ་གི་ཇ་དེ་ཚོ་ཚང་མ་ལོ་ཏུས་བྱས་ནས་ལའིན་ཁ་ཐུག་ཁ་ཐུག་སྒྲིག་དགོས་ཡ་ཞིག་འདུག་བ། འོ་འདི་ཏག་ཏག་སྒྲིག་བཞག་ཤག་ར། ཁོང་ཚོས་ལའིན་དེ་ཚོ་ཧང་སང་སྒྲིག་བཞག་ར། རེད་བ། ཇ་བཏང་སྟངས་དེ་ཚོ་ཡོད་མ་རེད། དངོས་གནས་བྱས་པས་ན་ངས་ད་ལྟ་དེ་དབང་ཕྱུག་དེ་ད་ག་རང་མ་རེད། དབང་ཕྱུག་དེ་ཏོག་ཙམ་དེ་ལས་ཁ་སོག་རེད། ཟིང་རྒྱ་གི་ཚོན་ཁྲ་དེ་ཤུགས་ཆེ་བ་ཅིག་དགོས་རེད། ནས་ང་ལ་དེ་རང་མ་བྱུང་། ད་ངས་ཕྱུ་པ་དེ་ནག་པོ་རང་འཇགས་གྱོན་གྱི་ཡིན། ད་ག་རེ་ཟེར་ན་ངའི་པང་གདན་ད་ལྟ་སྟོན་བཞིན་པ་དེ་ཚོའི་སྒང་ལ་ཕྱུ་པ་ང་རའི་ལྟ་སྟངས་ཅིག་ཡོད་མ་རེད། དེ་ཕྱུ་པ་ནག་པོ་རང་ཡག་ཤོས་མཐོང་གི་རེད་པ། འོ་དེ་འདྲ་ཡིན་དུས་ཙམ་པ་ངས་ཕྱུ་པ་གྱོན་ནས་བརྗེ་པོ་རྒྱག་མེད། ད་དེ་ངས་དབང་ཕྱུག་བརྗེ་པོ་རྒྱབ་བྱས། ཨ་ནི་ངས་འདུག་སེ་བྱས་ནས་ཅིག་ཚར་གཅིག་ཚར་རེ་རེ་བསྟན་དགོས་བསམ་བྱུང་། ད་རིང་གི་འདི་ནང་ལ་རེད་པ། འདུག་སེ་རེད། ཨ་ནི་ད་ད་ལྟ་ཡིན་པས་ན་ངས་དབང་ཕྱུག་དཀར་པོ་གྱོན་པ་རེད་ར། དབང་ཕྱུག་དཀར་པོ་སྒང་ལ་དེ་ཚོ་ཧང་སང་སྙིང་རྗེ་མོ་ཡོད་རེད། དབང་ཕྱུག་དཀར་པོ་བྱས་ཕྱུ་པ་ནག་པོ། ཨ་ནི་ཡང་ཕྱུ་པ་སོ་སོའི་གདམ་ག་རེད་པ། ད་ང་རང་ཡིན་པས་ན་ཕྱུ་པ་ནག་པོའི་སྒང་ལ་དེ་ཚོ་ཡག་པོ་མཐོང་གི་ཡོད། དུས་རྒྱུན་ལྟ་སྟངས་ཅིག་ཡོད་མ་རེད་དེ། འདུག་སེ་ན་དེ་དབང་ཕྱུག་དེ་ཕུ་ཐུང་ཞེ་དྲག་རིང་པོ་ཟིན་འདུག་བ། ཤི་མ་གཏོགས་རས་ཆ་དེ་ཚོ་ཧང་སང་ཡག་པོ་ཡོད་པ། ཨ་ནི་འདུག་སེ་བྱས། ད་དེ་སེར་པོ་སྒང་ལ་གྱོན་ནས་འགྲིག་གི་རེད། ཟིང་རྒྱ་སྒང་ལ་གྱོན་ནས་འགྲིག་གི་རེད། ཨ་ནི་དཀར་པོ་སྒང་ལ་ཧང་སང་ཡག་པོ་འདུག་རེད་པ། འདིར་ཤ་ཨ་ནི་རིང་ཐུང་ཅིག་ཡོད་མ་རེད། ཨ་ནི་ཁྱེད་རང་རིང་དྲགས་ཀྱི་འདུག་ན་ཡང་སྒང་ནས་མར་སྟབས་རྩིས་རྒྱབ་ནས་འགྲིག་རེད། ངས་སྒང་དེ་ནས་མར་ཏོག་ཙམ་རེ་སྟབས་རྩིས་རྒྱབ་བཞག་ཡོད་རེད། གཅིག་བལྟས་ནས་དེ་ཚོ་ད་ལྟ་པང་ལུང་འདི་བསྒར་ཡོད་མ་རེད་བ། འོ་འདི་གི་མར་ཏོག་ཙམ་ཞིག་སྟབས་རྩིས་མ་རྒྱབ་རང་རྒྱབ་རེ་ཞིག་རེད་ཤག་འདི་ཡིན་པར་བྱས་ན་ཧང་ཅང་གི་སྣུམ་པོ་ཡིན་པའི་སྒང་ལ་ཨ་ནི་ཁ་སོག་རེད་ད། དཀར་པོ་དང་སེར་པོ་དེ་ཚོ་དེ་ཙམ་གྱི་ཤུགས་ཆེན་པོ་མེད་པ་བྱས། ཨ་ནི་ཏག་ཏག་རེ་ཅིག་ཡོད་རེད། འདི་ཧང་སང་ཡག་པོ་རེད། ད་དེ་ཚོ་ཡིན་ན་བལ་བལ་རྐྱང་རེད། སེམས་ཁྲལ་རྩ་བ་ཉིད་ནས་ཡོད་མ་རེད་བ། འདུག་སེ་བྱས། དེ་ཚོ་དེ་སོ་སོ་ནང་འགྲོ་ན་སི་ཀྲིན་ཤོཊ་བྱེད་ཤོག་ད། འདུག་སེ་རེད། རིང་ཐུང་ཡིན་པས་ན་ང་དུས་རྒྱུན་ནས་པང་གདན་དེ་ཚོ་ཧ་ཅང་རིང་པོ་དེ་ཚོ་དགའ་བོ་ཞེ་དྲག་མེད། ང་རང་ཏོག་ཙམ་ཐུང་ཐུང་རེ་ཞིག་གྱོན་འགྲོ་དགོས་ཧ་གོ་མ་སོང་། ད་དེ་འདུག་སེ་ག་ན་འདི་ཏིས་ཇ་ལ་ཇ་འདི་ཧ་གོ་མ་སོང་། ད་འདུག་སེ་ཡིན་ས་རེད། དེ་འདྲ་བྱས་ནས་གྱོན་དགོས་ཡོད་ས་རེད། ང་རིང་ཐུང་དེ་འདྲའི་འདྲ་བོ་ཅིག་པང་གདན་དེ་འདྲའི་འདྲ་བོ་ཅིག་ཡོད་ན་ང་རང་ལ་རིང་ཐུང་ཏག་ཏག་རེ་ཞིག་ཚོར་གྱི་ཡོད་ར། རྦད་དེ་མ་ལྗང་ལྗང་དེ་ད་ང་ཞེ་དྲག་དགའ་བོ་ཟིན་མེད། ཡང་འགའ་ཤས་ཅིག་རིང་པོ་གྱོན་གྱི་འདུག་ཨ། དེ་སོ་སོའི་དགའ་ཕྱོགས་ཅིག་རེད་བ། འོ་འདུག་སེ་བྱས། ཨ་ནི་དེ་ཡིན་པས་ཡིན་ནའི་ཧང་སང་ཡང་སྤམ་པོ་ཡོད་རེད་བ། སྣམ་བུ་དེ་ཚོ་རྦད་དེ་མཐུག་པོ་རྒོབ་ལང་ལང་གི་ཡར་ལངས་ཅིག་བསྡད་མཁན་དེ་མ་རེད། འདི་ནང་བཞིན་གྱི་ལྷབ་ལྷབ་སྣམ་བུ་ཐབས་ཆག་ཅིག་ཡོང་གི་འདུག་ཨ། སྣམ་བུའི་གཞི་དེ་ལབ་ཀྱི་ཡོད་ད། སྣམ་བུའི་གཞི་དེ་མ་ཡོད་མ་རེད། རྦད་དེ་སྲབ་སྲབ་དེ་ཡང་མ་རེད། ཧང་སང་སྙིང་རྗེ་མོ་ཡོད་རེད། མགོ་ནས་མཇུག་བར་དུ་སྣམ་བུ་གཅིག་ནང་བཞིན་ཡོད་རེད་མ་གཏོགས། དེའི་བར་ལ་ཡང་རི་མོ་འདྲ་བོ་དང་ཨ་ནི་འགའ་ཤས་མཐུག་པ་འགའ་ཤས་སྲབ་པ་དེ་འདྲ་ཁྱོན་ནས་ཡོད་མ་རེད། འདུག་སེ་ཡོད་རེད། ཨ་ནི་ད་དེ་ང་རང་གི་པང་གདན། སྔོན་མ་བལ་ཡུལ་ལ་ང་རང་བཟོས་ཡིན་པ། འོ་དེ་པང་གདན་འདི་རེད། ད་དེ་ངས་ཚར་གཅིག་གཉིས་ཅིག་གྱོན་ཡིན་བསམ་བྱུང་། སྔོན་མ་ནས་ངས་དེ་ཧང་སང་སྙིང་རྗེ་མོ་མཐོང་གི་ཡོད། ཨ་ནི་ཚོན་ཁྲ་དེ་ཚོ་ད་ག་རེ་ཟེར་དགོས་རེད། དོག་པའི་ཚོན་ཁྲ་དེ་ཚོ་ཡིན་པས་ན། དེ་སྐྲག་པོ་རེ་ཞིག་མཐོང་གི་ཡོད། ཡིན་ནའི་ད་ལྟ་ཁོང་ཚོ་གཞན་པ་དེ་ཚོ་མཉམ་དུ་ཅིག་ག་རེ་ཟེར་དགོས་རེད་ད། བསྡུར་བྱས་ལྟ་དུས་ཙམ་པ་ཨ་ནི་འདི་ཏག་སྐྲག་པོ་ཞིག་ད་མི་འདུག་བ། ཨ་ནི་སྣུམ་པོ་རེ་ཞིག་རེད་བ། འདི་ལྟ་སྟངས་ཚོན་ཁྲ་འདི་ཚོ་བཏང་སྟངས་ཅིག་ཡོད་མ་རེད། དེ་ཏོག་ཙམ་སྙིང་རྗེ་མོ་རེ་ཅིག་ཡོད་རེད། སྤམ་པོ་ཡོད་རེད་བ། འདུག་སེ་རེད། ད་དེ་ཡང་དབང་ཕྱུག་ད་དེ་ད་ལྟ་འདུག་སེ་ལྟ་ན་ངའི་དབང་ཕྱུག་དེ་སེར་པོ་ར་ཞིག་མཐོང་གི་རེད་བ། ཁོ་རང་དོན་དངོས་ག་རེ་སེར་པོ་མ་རེད། ང་ཚོའི་གཡུ་མདོག་ཟེར་གྱི་རེད་ད། གཡུ་མདོག་འདྲ་བོ་ཞིག་རེད། གཡུ་མདོག་མ་རེད། ལི་ཝང་ཡང་མ་རེད། ཨོ་ལི་ཝང་རེད། ལི་ཝང་རེད། དགོངས་དག་འཁྲུག་བཞག་འདི་ལི་ཝང་རེད་ཞིག་མཐོང་། ལི་ཝང་རང་རེད། ཡིན་ནའི་ད་ལྟ་དེ་ཐ་སྙད་འདི་གློག་གི་ཁྱད་པར་མི་ཡིན་ས་རེད། ཕལ་ཆེར་དེ་སེར་པོ་རེ་ཞིག་མཐོང་གི་རེད་བ། འདུག་སེ་ད་ལྟ་དེ་གྱོན་པར་བྱས་ན། དབང་ཕྱུག་དེའི་སྒང་ལ་ངས་ད་ལྟ་ཁྱོད་ཚོ་སྒང་ལ་བསྟན་སོང་ཨ། དེ་པང་གདན་དེ་ཚོ་ཆ་ཚང་ལོ་དེའི་སྒང་ལ་འགྲོ་བསྡད་ཡོད་རེད། དེ་ པང་གདན་འདི་ཏོག་ཙམ་རིང་དྲགས་ཀྱི། ང་འགྲོ་ཡིན་ན་ང་ཨེ་འདྲ་རིང་པོ་གོན་ཡ་དེ་ཞེ་དྲག་དགའ་པོ་མེད། རེད། ད་པང་གདན་ངས་དེ་གི་སྒང་ལ་ཝང་ཅུ་དཀར་པོ་དང་ག་རེ་གཞན་པ་ཞིག་སྒང་ལ་བསྟན་ཡིན་པ། ད་ག་རང་རེད། འོ་དེ་སྒང་ལ་དེ་ག་རེ་བསམ་བྱུང་། ཝང་ཅུ་ཟིང་སྐྱ་རེད་འདུག་བ། ཟིང་སྐྱ་དང་དཀར་པོའི་སྒང་ལ་བསྟན། ངས་ད་ལྟ་ཚར་གཅིག་ཅིག་ངས་ཚོད་ལྟ་བྱས་ཡིན་པ། ད་ག་རང་རེད། པང་གདན་རང་འཇགས་རེད་ད་ལོ། ད་ཝང་ཅུ་དེ་སྒང་ལ་གྱོན་ནས་དེ་འདྲའི་ཞིག་ཡོད་རེད་ཟེར་ཆོག་མ་རེད། དེ་རེད། ཨ་ནི་དེ་སོ་སོ་དགའ་ཕྱོགས་རེད། ད་སོ་སོ་ག་རེ་དགའ་ནས་ལས་འདི་སྒང་ལ་གྱོན་ཆོག་གོ་རེད། ཅི་བྱས་ནས་དེ་ཚོ་ཝང་ཅུ་ག་རེ་ཡོད་ནའི་འགྲིག་གོ་རེད། དེ་ནི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་འདུག་སེ་བྱས་ད་དེ་ཚོ་སྤམ་པོ་ཞུ་ཡོད་རེད། ཧང་སང་སྤམ་པོ་ཡོད་རེད། ཨ་ནི་ཕག་ཁྲོ་བོར་ཞིག་མཐོང་གི་ཡོད་རེད། ད་དེ་ཚོ་པང་གདན་ཡིན་པར་བྱས་ན། ང་རའི་དུས་རྒྱུན་ལྟ་སྟངས་ལ་བྱས་པ་ཡིན་ན་པང་གདན་བོད་པང་འདུག་སེ་གྱོན་པར་བྱས་ན་དངོས་གནས་སོ་སོ་ཁ་སོ་རེད། ད་དངོས་གནས་བོད་ཆས་ཅིག་ཡིན་པའི་ཚོར་སྣང་ཞིག་ཡོང་གི་རེད་པ། འདི་མ་གཏོགས་སེ་ཤན་གྱི་པང་གདན་ཅིག་སྲབ་སྲབ་ཅིག་ཡོང་གི་འདུག་ད་དེ་ས་ཆ་འགའ་ཤས་ལ་ཚ་བ་ཚ་དྲགས་བྱས་ག་རེ་ཟེར་དགོས་རེད། ད་མ་གྱོན་རང་གྱོན་རེ་བྱས་རེད་མ་གཏོགས་ང་རའི་ངོས་ནས་དེ་ཁ་སོ་རེད། ང་ཞེ་དྲག་དགའ་ཡི་མེད། འདི་པང་གདན་རིགས་དེ་ང་ལ་གཉིས་གསུམ་ཅིག་ཡོད་ས་ཡོད་རེད་པ། མིའི་རྔན་པ་སྤྲད་རྒྱུ་འདྲ་དེ་མ་གཏོགས་རྐང་བཙུགས་ནས་ང་རའི་ཉོ་རྒྱུ་དེ་འདྲའི་པང་གདན་ཁྱོན་ནས་མེད། དེ་ཁ་ས་དེ་སེ་ཤན་པང་གདན་འདི་རེད་པ། འོན་ཏེ་ཟླ་ཉིན་གཅིག་ཉོས་ཡིན་པ། དེ་ངའི་མི་གྲོགས་མོ་ཞིག་ལ་རྔན་པ་སྤྲད་བཞག་ཡིན། དེ་མ་གཏོགས་འོ་དེ་ཚོ་ང་དགའ་བོ་ཞེ་དྲག་མེད། ང་གྱོན་ཡས་དུས་རྒྱུན་ད་གྱོན་པར་བྱེད་ཀྱི་ན་ངས་འདུག་སེ་བྱས་བྱས་བོད་པང་རང་གྱོན་གྱི་ཡོད་མ་གཏོགས་ངས་དེ་སྲབ་སྲབ་དེ་གྱོན་གྱི་མེད། གཅིག་བལྟས་ནས་དམ་ཚ་ལ་གནམ་གཤིས་གྲང་མོ་རེད་པ། དེ་ཚོ་གྱོན་ན་སྣང་དག་ཁོ་རང་མི་འདུག་ད་དེ་འདྲ་དེ་ཡིན་པར་བྱས་ན་དེའི་པང་གདན་དེ་ཡིན་པར་བྱས་ན་ཏོག་ཙམ་སྣམ་བུ་མཐུག་པོ་ཅིག་ཡོད་རེད། དེ་ཉི་མ་ཕ་ཡུལ་ལ་ང་རང་བཟོ་རྒྱུ་ཡིན་པ། འོ་དེ་ཏོག་ཙམ་མཐུག་པོ་ཞིག་ཡོད་རེད། ཨོ་བཀྲ་ཤིས་བདེ་ལེགས། དེ་ནས་ད་ག་ད་པང་གདན་ག་ཅིག་བརྙན་ཅིག་ད་ག་བླུགས་བཞག་ཡོད་པ། ང་རང་པང་གདན་ཡོད་རྒྱུ་དེ་ཚོ་ཡ། དེ་ད་དེ་གྱོན་ན་ག་འདྲ་འདུག་དེ་ད་དེ་གྱོན་ན་ག་འདྲ་འདུག་ཨེ་འདྲ་འགྲོ་ཤར་ར། གཙོ་བོ་དེ་ང་པང་གདན་དེ་སྟོན་གྱི་འཆར་གཞི་ཡོད། ད་ངས་དེ་འདྲའི་འགྲོ་པང་གདན་སྟོན་པ་རེ་ཅིག་ཡིན་ན་ཨ་ནི་མི་གི་དགའ་མོས་ག་འདྲ་བྱེད་ཀྱི་འདུག་ལབ། གཙོ་བོ་དེ་ངས་ཚོད་ལྟ་བྱེད་ཆེད་དུ་ལ་ནི་དུས་རྒྱུན་ང་རང་རྣ་བ་འགྲོ་བའི་པང་གདན་དེ་ཚོ་ཅིག་ངས་ཆོབ་ཙམ་རོབ་ཙམ་ཞིག་སྟོན་བཞག་ཡིན་པ། ཨ་ནི་ཁྱོད་ཚོས་འོག་ལ་བྲིས་རོགས་བྱེད་ད་ལོ། པང་གདན་དེ་ཚོ་སྙིང་རྗེ་མོ་འདུག་སྙིང་རྗེ་མོ་ཡོད་ན་སྙིང་རྗེ་མོ་འདུག་ལབ་འགྲོ་ར། སྙིང་རྗེ་མོ་མེད་ན་དེ་སྙིང་རྗེ་མོ་མི་འདུག་ལབ་འགྲོ། ཁ་ཤས་ནས་ཡང་ད་ལྟ་སོ་སོ་ད་དེ་སྟོན་དགོས་བསམ་པའི་འཆར་གཞི་ཅིག་ཡོད་མ་རེད། ད་དེ་འདྲའི་རིགས་དེ་སྟོན་ན་ག་འདྲས་ཅིག་བྱུང་གི་ཡོད་ན་བསམ་ཡས་ཅིག་འོ་དེ་ཨ་ནི་དེ་གདེང་ཚོད་རུ་སྤོབས་པ་ར་ཅིག་ཅིག་སླེབས་ས་རེད། ཁྱོད་ཚོ་གི་ད་ལྟ་སྟངས་ཅིག་ཡོད་མ་རེད། ད་མི་གི་ལྟ་སྟངས་ད་གཙོ་བོ་དེ་སོ་སོ་ག་རེ་ཟེར་དགོས་རེད། སོ་སོའི་དགའ་ཕྱོགས་དེ་གཙོ་བོ་མ་རེད་བ་ཡ། ཕར་ཕྱོགས་ཅ་ལག་ཉོ་མཁན་དེ་གིས་ག་རེ་དགའ་བོ་བྱེད་ཀྱི་འདུག་དེ་ལྟ་ཡ་ཅིག་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ཁྱོད་ཚོས་ད་འདུག་ལྟ་བར་བྱས་ན་ཨ་ནི་ག་རེ་སྙིང་རྗེ་མོ་འདུག་ལབ་ཡ་ཅིག་ཡོད་མ་རེད། འོ་དེ་སྙིང་རྗེ་མོ་ཡོད་རྒྱུ་དེ་དེ་སྙིང་རྗེ་མོ་འདུག་དེ་སྙིང་རྗེ་མོ་འདུག་ལབ་ཡ་འདྲ་བོ་ཅིག་འདྲ་ཅིག་བྲིས་ཤེས་ན་ང་ལ་བྲིས་ཐུབ་ན་ཅིག་བྲིས་རོགས་བྱེད་ཨ། འོ་དེ་ལ་ཨ་ནི་ད་ང་ཉི་མ་གཉིས་དེ་ཅིག་ཡང་དེ་བརྙན་བཟོ་ཡ་རང་མ་བཟོ་ཡ་མ་བྲེལ་བ་རེ་ཅིག་བྱས། གཅིག་ནས་གཉིས་ནས་དེ་གནམ་གཤིས་ཡང་གྲང་མོ་རེ་ཅིག་མཚམས་མཚམས་ནས་ཨ་ནི་ད་ཚོང་ཁང་དུ་བསྡད་དུས་ཙམ་པ་ཡིན་ན་ང་ད་སྐད་ཆ་ཅིག་བཤད་དགོས་བསམ་ན་ལས་ཡང་ཕར་ཕྱོགས་དེ་ལམ་ཁ་སུ་ལ་རེད་བ། མོ་ཊ་ཡར་མར་འགྲུལ་མཁན་གྱི་སྐད་ཆེ་དྲགས་བྱས་ཨ་ནི་ཚང་མ་ལོ་ལ་ད་ཅ་སིང་པོ་བཟོ་ས་རེད་བསམ་བསམ་འགྲོ་ཡོང་གི་འདུག་ར། ཨ་ནི་ཡང་ཕྱི་དྲོ་དེ་པ་ནས་ཡང་འགྲམ་ལ་ང་ཚོ་འགྲམ་ལ་རྒྱ་གར་ཐ་མག་བཙོང་མཁན་ཅིག་ཡོད་མ་རེད། ཡང་ཁོ་ཡིས་གཞས་དཔེ་སྐད་ཆེན་པོ་བཏང་བཞག་གི་ཡོད་ར། ཨ་ནི་འོ་དེ་འདྲ་ཡིན་དུས་གང་ལྟར་འདུག་སེ་བྱས་བྱས་ཉི་མ་གཉིས་བཟོ་ཡ་རག་མ་སོང་། ཡ་ཡ། ཨ་ནི་ད་ད་རིང་ངས་ད་ལྟ་འདི་ནས་མར་ཚོང་ཁང་དེ་སྔོན་ལ་སྒོ་བརྒྱབ་ར། ཨ་ནི་ཁ་ས་དེ་ངས་པང་གདན་འགའ་ཤས་ཅིག་འདུག་སེ་བྱས་ནས་ཅིག་བཟོས་བཞག་པ། འོ་འདི་གི་ད་ག་རང་ལ་ད་རིང་ངས་ད་ག་རང་གི་ཆེད་དུ་དུས་ཚོད་བཏོན་པའི་སྐད་ཆ་རེད། ད་ཆུ་ཚོད་1ཚོད་ཅིག་སྔོན་ནས་སྒོ་བརྒྱབ་བཞག་པ་ཚོང་ཁང་དེ། འདི་བྱས་ད་ང་རང་ཡང་དེ། ཡ་ཡ། ཨ་ནི་ཁྱོད་ཚོ་གིས་ངའི་བརྙན་འདི་མཐའ་མ་བར་དུ་གཟིགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ད་ད་རིང་གཙོ་བོ་དེ་ང་འདུག་སེ་ལྟ་དུས་ཙམ་པ་ངས་ཁ་སང་བརྙན་བཟོ་རྒྱུ་བརྙན་ཅིག་ཡོད་མ་རེད། དེ་ཚོ་ལ་ངས་འདུག་སེ་ལྟ་དུས་ཙམ་པ་ཨ་ནི་ཁ་ས་དེ། ད་གཙོ་བོ་མང་པོ་དཔེ་ཆ་སོང་། འོ་དེ་ཨ་ནི་ང་ཚོགས་ཞུགས་གནང་མཁན་གྲངས་ཀ་ཨོ་སི་ཕར་ཤ་ར། ཨ་ནི་འདི་གི་ཡང་བུ་རྒྱ་ཞིག་བཏང་བྱུང་། ག་རེ་ད་ཡང་བཟོས་ན་མ་གཏོགས་འགྲིག་མ་སོང་བསམ་མེད་ཅིག་ཡོད་མ་རེད། ཚོགས་ཞུགས་སོ་སོ་ལ་ཡ་ད་ཚོགས་ཞུགས་བྱེད་མཁན་དེ་ཡ་ཡ་ཁ་ཐོར་འགྲོ་དུས་ཙམ་པ་ཡང་སོ་སོའི་ངོས་ནས་ཕར་ལེ་ལོ་བྱེད་བཞག་ན་ཡག་པོ་མི་འདུག་ར། ཨ་ནི་འདི་ད་དེ་ནས་འོ་འདི་པང་གདན་འདི་ད་ངས་བསམ་བློ་ཞིག་བཏང་ཡིན་པས། འོ་ད་ཏག་ཏག་རེད་ཤག་ད་ང་པང་གདན་འདི་འདི་འདྲས་ཅིག་བཟོ་དགོས་བཟོ་དགོས་བསམ་དེ་ཁ་སང་ཉི་མ་ནས་ཡ་གཅིག་བལྟས་ནས་དུས་ཚོད་མ་བཏང་བ་བྱས། གཉིས་ནས་ད་ཆ་རྐྱེན་ར་ཅིག་གང་ལྟར་ཆ་ ཅིག་ཅིག་འདུག་བྱས་བྱས་ཨ་ནི་ལྷག་འགྲོ་ས་ཡ། ཁ་སང་ཉི་མ་བརྙན་ནི་ངས་བརྙན་ནི་རང་བཟོ་ཡ་གི་འཆར་གཞི་ཡོད་ད་ཡ། པང་གདན་འདི་ཡི་ད་ང་དེ་འདྲས་དེ་འདྲས་ཅིག་ཡོད་ད་ལས་འགྲོ་ཅིག་མིན་ཏེ། ད་ལྟ་དེ་ངས་བཙོང་ཡ་གཙོ་བོ་ཟེར་ན་ཡང་ད་ལྟ་ངས་དེ་ཚོང་རྫས་ཟེར་དམིགས་བསལ་གང་ཡང་མ་རེད། ཡིན་ན་ཡང་ད་སོ་སོ་དགའ་བོ་ཡོད་མ་རེད། ད་ཚོན་ཁྲ་དེ་ཚོ་སོ་སོ་ནག་འགྲོ་རྒྱུ་དེ་ཨ་ནི་སོ་སོ་ཉར་ཚགས་བྱས་བཞག་ནས་ཉར་ཚགས་བྱས་བཞག་པ་ཅིག་རེད། ཨ་ནི་ད་ངས་མཇུག་ནས་ཁ་སང་ཉིན་ནས་ད་ང་ག་རེ་བསམ་བྱུང་ལབ་ན་ད་ང་མཇུག་ནས་ཅ་ལག་བསྟན་ཡོད་མ་སྟོན་ཡས་ཀྱི་འཆར་གཞི་ཡོད་པ། ཨ་ནི་དེ་དུས་ཙམ་པ་ལ་ད་དེ་འདྲའི་འདྲ་བོ་ཅིག་ཅ་ལག་སྟོན་པ་ར་ཅིག་ཡིན་ན་དགའ་བོ་བྱེད་ས་རེད་པས་ཟེར་ཡ་ཅིག་ཡོད་མ་རེད། འོ་འདི་གི་ཆེད་དུ་བརྙན་ཅིག་བཟོ་དགོས་བཟོ་བསམ་སྟེ་ཨ་ནི་ད་དེ་རིང་ང་ཁྱོད་ཚོའི་ཚོགས་ཞུགས་དེ་ཡ་ཁ་ཐོར་འགྲོ་བྱས་ཨ་ནི། འདི་གི་གཙོ་བོ་དྲན་གསོ་ཟེར་དགོས་རེད་མ་རེད། ག་རེ་ཟེར་དགོས་རེད། ད་འབུད་རྒྱག་བཏང་བཅུག་ཟེར་དགོས་རེད། འོ་དེ་འདྲ་རེད་ཤག་ཡ་ཡ་བརྙན་འདི་མཐའ་མ་བར་དུ་གཟིགས་པ་བཀའ་དྲིན་ཆེ།